ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་དང་ཨ་ཅག་ད་ལྟ་ཁ་ལག་ཟ་གི་ཡོད། ད་དེ་ཡིན་དུས་ཉིན་གུང་ཁ་ལག་རེད། དེ་ད་ཕྱི་པོ་ཆགས་སོང་། ཉིན་གུང་ཁ་ལག་རེ་མེན་དང་ཨ་ལུ་ག་རེ་ཟ། ཅིས་མོག་མོག། ཅིས་མོག་མོག། ཞོག་ཁོག་ཅིས་མོག་མོག་ཟ་བསྡད་ཡོད། ཨ་ནི་སྤྱིར་བཏང་ཡང་ང་ཡུ་ཊུབ་དེ་སྔོན་མ་ལོ་གཉིས་ནང་ལ་བཟོས་ཚར་རེད། ད་ཡིན་ནའི་དེ་བར་དུ་ལ་དེ་བཟོ་ཡས་རག་མ་སོང་། བཅུག་ཡས་རག་མ་སོང་ར། ཨ་ནི་ཉེ་ཆར་རང་ད་གཞས་དང་གཞས་འཁྲབ་རྒྱུ་དང་སྒོར་གཞས་དང་དེ་འདྲ་བླུགས་ཡོད་རེད། ཨ་ནི་ཚང་མ་ལོ་སབ་སི་ཀ་རའིབ་དགའ་རྟགས་དང་ཨ་ནི་ཚོགས་ཞུགས་དང་མང་གང་མང་མང་གནང་རོགས་གནང་། དེ་རིང་ཟླ་བ་ལྷ་མོ་ཐུག་ནས་དགའ་པོ་བྱུང་སོང་། ཟླ་བ་ལྷ་མོ་སྔོན་མ་ནས་ངོ་ཤེས་འདུག་སྔོན་མ་ལ་ནི་ད་ལོ་གཅིག་སྔོན་ནས་ངོ་ཤེས་འདུག་ཨ། ཨ་ནི་མོ་རང་སྤྱིར་བཏང་གི་ག་ལོ་ད་སེམས་པ་འདི་གཙང་མ་རུ་མཐོང་གི་འདུག་འདི་ཕྱིན་ནས་དགའ་པོ་རུ་བྱོས། ད་ལྟ་ཁ་ལག་ཟ་དུས་ཨ་ཅག་ང་གཉིས་ཁ་ལག་ཟ་དུས་ད་ཚང་མ་ལ་ཞལ་ལག་མཉེས་པོ་གནང་དགོས། རེ་མེན་དང་ཨ་ལུ་ཨ་ལུ་ལ་དུ་ཞོག་ཁོག་ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཐེངས་མ་མང་པོ་སྐད་ཆ་བཤད་ཡོད་དོ་ཡུ་ཊུབ་ནང་ལོགས་ལ། དེ་རིང་ཟླ་བ་ལྷ་མོ་ཐུག་ནས་དཔེ་དགའ་པོ་བྱུང་སོང་། ཟླ་བ་ལྷ་མོ་སྔོན་མ་ནས་ངོ་ཤེས་ཀྱི་ཡོད། སྔོན་མ་ལ་ནི་ལོ་གཅིག་སྔོན་ནས་ངོ་ཤེས་ཀྱི་ཡོད་ཨ། ཨ་ནི་ང་ཡུ་ཊུབ་བཟོས་ཡོད་འདི་སོང་ཙང་ཨ་ནི་མོ་རང་སབ་སི་ཀ་རའིབ་བྱེད་རོགས་བྱེད་ད་ལན་པ། ད་ང་ཚོ་ཨ་ཡ་སྐྱིད་པོ་ད་ཕེབས་ཤོག་ང་དེ་ལས་ཀ་ཞིག་ཟ་རྒྱུ་རེད། འདི་ལ་རེ་མེན་དང་ཁ་ལག་དང་ཆུ་ཚོད་12་བར་དུ་ཞལ་ལག་རག་གི་རེད། བི་ཡར་རག་གི་རེད། བི་ཡར་ཡོད་རེད། ཆུ་ཚོད་12་དགོང་དག་ཆུ་ཚོད་12་བར་དུ་ཡོད་རེད། ཚང་མ་ལོ་ཕེབས་ཤོག་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཐུགས་རྗེ་ཆེ་སྒྲོལ་མ། ངའི་ཅེ་ནལ་མིང་ལ་ཐུགས་རྗེ་སྒྲོལ་མ་རེད། ཚང་མ་ལོ་བཀྲ་ཤིས་བདེ་ལེགས། तूने दिए, तूने दिए निकाल के। हमको तो रख ले। जब हमको दिए, तूने दिए। कुछ पहले कर देता। དཀའ་ལས་བརྒྱབ་པའི་འབྲས་བུ་སྨིན་སོང་། སྒྲོལ་མ་ཡུ་ཊུབ་ཆེ་ལ། སྒྲོལ་མ་ཨ་ཀེ་གུན་གུན་གི་བ་གལ་མེ། གཏོང་མིན་ཙམ་གྱི་སེམས་པའི་ཁེ། གཏོང་མིན་ཙམ་སེམས་པའི་ཁེ་གི་ལ། ཁྱེད་རང་ཚོ་ཟ་མི་ཟ། ཐུགས་རྗེ་སྒྲོལ་མ། མོ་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 གོ་མར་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 གོ་མར། ཟ་མ་ཟ་མ། གང་མང་མང་རྣམ་པ་ཚོ་ཐུབ་བསྟན་སྒྲོལ་མ་ལགས་ལ་ཡ་སབ་སི་ཀ་རའིབ་བྱེད། ཐུབ་ཆོས་སྒྲོལ་མ། ཐུབ་ཆོས་སྒྲོལ་མ། ཐུབ་དང་ཆོས། ཨ་ནི་ག་རེ་དེ། བྱ་བྱིའུ་ཡོད་མ་རེད་དེ་རེད། བྱ་བྱིའུ་སེམས་ཅན་རི་དྭགས་ཐམས་ཅད་ལ་ན་ཚ་མ་སྨོན་ལམ་ཡོད། ཁོང་གི་བཀའ་སློབ་ཉན། གསུང་ཆོས་ཉན། དགྲ་མ་བསགས་མི་ལ། ཨ་ནི་བྱ་བ་ལམ་འགྲོ་ཡག་པོ་འགྲོ་གི་རེད། དཀའ་ལས་རྒྱབ་ཟེར། དཀའ་ལས་རྒྱབ། ཀླད་པ་གཡུག་རིག་པ་སྒྲིམ། ཨ་ནི་གཞན་དག་ཨ་ལ་གོ་ཨ་ལ། ཡང་ཨེ་ནར་ཇི་རྫོགས། ཁ་ལག་ཟ། ཁ་ལག་མ་ཟ་ན་ནི་འདི་བྱེད་རིང་མ་རེད། དཀའ་ལས་རྒྱག་རིང་མ་རག་ཅེ། ཨ་ཙི་ཙི་སྤྲང་པོ་ཝེ། ཁ་ལག་ཡག་པོ་ཟ་ལོ། ཡ་ཡ། སྨན་ཙམ། ཁོ་རང་ཚོ་མཉམ་དུ་ཟ་གི་མེད། ང་ཚོ་ཡར་འགྲོ་རེད། ཁོ་ལ་ཀུ་ལི་འདུག་ག་རེ་མེན་མཉམ། རེ་མེན་བཟོ་གི། རེ་མེན་ཨ་ཅག་གཉིས་རེ་མེན་ཟ། ང་ནི་རེ་མེན་བཟོ་ག་རུག་རང་གི། བཟོ་ག་རེད་རང་བཟོས་ནས་ཟ་ར། ཨམ་ཅོག་དེ་ལ་གར་གོང་ན་གར་མེད་སི་ཏི། ཁ་ལག་ཟ། ཁ་ལག་ཟ། ས་ཏྲ་སོ། ཡ་ཡ་ཨ་ཅག་པོ་ཆེ། ཡ་ཡ། ཀོ་ཧྥི་བཏུང་གི་ཡོད། ཀོ་ཧྥི། ཀོ་ཧྥི་མ་བཏུང་ལ། ཀོ་ཧྥི་མང་པོ་མ་བཏུང་། ཀོ་ཧྥི་མང་མ་བཏུང་ས་ད་ལ་མོ། ད་ལ་མོ། ཀོ་ཧྥི་མང་པོ་མ་བཏུང་ནས། ཀོ་ཧྥི་མ་བཏུང་ས་ད་ལ་མོ། ད་སི་རི་ཨེ་ནི་རླུང་ཡོད་རེད། གྲོས་ཚོགས་མེད་ན་ང་ད་དཀོན་མཆོག་གསུམ། ཁྱོད་ཁོག་པ་རུལ་བཅུག་ཡིན་གྱི་ལོ་ཚོད། ད་ལ་མོ། ད་ལ་མོ། ཁ་ལག་ཟ། ཀོ་ཧྥི་ཨོ། ཨེ་ཨོ་ཨ་ཨ་ཨོ་ཨ། ད་ལ་ར། མ་ལ་ག་ཕིང་། ཀོ་ཧྥི་མང་པོ་མ་ 星星毛线唱唱唱唱唱。ཀྱེ་མོ་བལ་ཏ། འདི་ལ་ཚོང་རྒྱག་ཤོག་ཉོ་ཤོག་पहले दीदी घर में दीदी और हम लोग को पार्टी किया, गरीब गरीब लोग पार्टी करेगा तो क्या है ना? पैसा गिनते रहेगा। अमीर गरीब ये सब एक ही है, सबका एक ही भगवान है। हाँ, हाँ, सब मन अच्छा होना चाहिए, अंदर का मन मजबूत। སེམས་པ་དཀར་པོ་དེ་ཡང་སེ་ར། སེམས་པ་དཀར་པོ་དེ་སེ་ར། སབ་སི་ཀ་རའིབ་བར་ར་རུ་རེ་ར་ས་ད་ཤ་གི་ར་ད་སབ་སི་ཀ་རའིབ་ནོ་སེ། ད་ལ་མོ་ལ་ཀྲེག་བྱེད་ད་ལེ། དང་པོ་སྐྱེ་དམན་དེ་ཨེན་འདི་ཅོ་ལ་ངའི་ཁ། མར་དང་པོ་དང་པོ་དཀོན་མཆོག་ཡ་བ་ལོ་དེ་སོ་ནོ། ཇུས་ཇུས་ནོ་ཡ་མེད། ཇུས་ཉོ། ཇུས་ནོ་ཡ་མེད་ས། ཇུས་ཉོ། ཀྲོ་ཕི་ག་ན། ཀྲོ་ཕི་ག་ན། ཀོལ་ཌི་རིང་ཕན་ཌ་ཕན་ཌ། ཕན་ཌ་ཝེ། ཁྱི་ལེ། ཅུན་ཅུན་དེ། ང་ཚོ་ཀ་ལར་བྱོས་ནས་ཁ་ཚ་འདིར་བཞག་ག་རེ་ག་རེ། ག་རེ་སྐྱག་པ་ར་ག་རེ། ང་མེད་ད་ཀྱེ་སྐྱག་པ་ག་དུས་བཏུང་ལ། ཀོ་ཧྥི། ཀོ་ཧྥི་བཏུང་མེད་གཡུག་ཚ། མ་ཎི་རིལ་བུ་ཟ་གི། ཨ་ནི། ཨ་ལེ། མ་ཎི་རིལ་བུ་ཟ་གི་ཡོད་བཏུང་གི་ཡོད། ད་ལྟ་རང་ནང་སླེབས་སོང་ལས་ཀ་ནས། ཕ་གི་ལ་ཆུ་ཚོད་12་པ་དུ་འགོར་སོང་། དེ་ནས་ཁ་ལག་ཟ། དེ་ནས་ཚུར་ང་ཚོ་ལས་རོགས་གཅིག་པོ་གི་སྐྱེལ་རོགས་བྱེད་སོང་ནང་བར་དུ། ཨ་ནི་ད་ད་ལྟ་རང་ནང་སླེབས་སོང་། ཨ་ནི་ད་དེ་རིང་ག་རེ་ཞུ་ཡིན་ལབ་ན། དེ་རིང་ངེད་ཀྱི་ཟླ་བ་ལྷ་མོ། ཟླ་བ་ལྷ་མོ་ཐུག་དཔེ་དགའ་པོ་བྱུང་སོང་། སྤྱིར་བཏང་ཡོད་ཟླ་བ་ལྷ་མོ་ནམ་རྒྱུན་ནས་ཐུག་གི་ཡོད་རེད། ནམ་རྒྱུན་ནས་ད་ང་ཚོ་ལམ་ཁ་ལ་ཐུག་གི་ར། དེ་ག་ལ་ཨ་ནི་ང་ཚོ་ད་གཞས་འཁྲབ་ས། གཞས་འཁྲབ་ས་སྒོར་གཞས་འཁྲབ་ས་ལ་ང་ཚོ་ཐུག་ཐུག་རུ་རེད་ར། ཨ་ནི་ད་ཟླ་བ་ལྷ་མོ་སྤྱིར་བཏང་ངས་ལབ་ཡོད་ར། ངས་གང་ལ་ལབ་ཡོད། ཟླ་བ་ལྷ་མོ་ལོ་གཅིག་ནང་ལོགས་ངོ་ཤེས་དགོས་ར། ཨ་ནི་སྒོར་གཞས་འཁྲབ་དུས་ཡིན་ནའི་རེད་ད་ངས་ནི་ངོ་ཤེས་དགོས་ར། ཨ་ནི་དེ་སོང་ཙང་ཨ་ནི་ད་ལྟ་ར་ཉེ་ཆར་རང་ངོ་ཤེས་པ་དེ་འདྲ་གི་མ་རེད། ཨ་ནི་ལོ་གཅིག་འགྲོ་གི་ཡོད་ར། ང་ཚོ་ངོ་ཤེས་ཀྱི་ཡོད་ར། ད་སྒོར་གཞས་འཁྲབ་རོགས་ད་ང་ཚོ་ད་དེ་ལ་སྒོར་གཞས་འཁྲབ་ཀྱི་ཡོད་ར། འོན་ཏེ་ཡ་ནི་དེ་སོང་ཙང་ད་ངོ་ཤེས་དགོས་རེད་ང་ཚོ་ཁ་སང་། ད་ཡིན་ནའི་དེ་རིང་ཟླ་བ་ལྷ་མོ་ནམ་རྒྱུན་ཐུག་གི་ཡོད་ར་ད་ཡ་མ། དེ་རིང་ཟླ་བ་ལྷ་མོ་ད་རྐང་བཙུགས་ཟླ་བ་ལྷ་མོ་ཐུག་ག་འགྲོ། མོ་རང་ལ་ད་རེ་སྐུལ་ཞུས་པ། རེ་སྐུལ་ལབ་ན་ད་སྐུ་མཁྱེན་ང་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ད་ལབ་ད་ལབ་ཡིན་པ། འོ་འདི་བཞིན་ཨ་ནི་ཞོར་ལ་མོ་རང་ཐུག་འདི་བྱས། དགའ་བོ་དཔེ་བྱུང་སོང་། ཟླ་བ་ལྷ་མོ་ཐུག་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་གཞན་དག་ཁ་ལོ་ད་ང་ཡུ་ཊུབ་ནང་ལ་ཐེངས་མ་དང་པོ་སྐད་ཆ་བཤད་ཀྱི་ཡོད་ཨ། ཡུ་ཊུབ་ནང་ལོགས་ལ། ཨ་ནི་ཡུ་ཊུབ་ནང་ལོགས་སྤྱིར་བཏང་ང་ཡུ་ཊུབ་ལོ་གཉིས་གསུམ་ནང་ཡོད་རེད། ཡུ་ཊུབ་ཡོད་རེད། ཡིན་ན་ཡང་ཡུ་ཊུབ་ནང་ལ་དམིགས་བསལ་བཟོས་བྱུང་མ་སོང་ར། སོ་སོ་དེ་ད་ལོ་གཅིག་ལོ་གཉིས་ནང་ལ་སོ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 ་ཡང་སྒེར་གྱི་དཀའ་སྡུག་དེ་འདྲ་འཕྲད་ཀྱི་ར་ཡང་ག་རེ་ནས་འདི་སོང་ཙང་ཨ་ནི་ཡུ་ཊུབ་བཟོ་དགོས་བཟོ་དགོས་བཟོ་དགོས་བཟོ་ཐུབ་མ་སོང་། ཨ་ནི་འདི་སོང་ཙང་ད་དེ་རིང་ད་མིག་བཙུམ་ནས་ད་ག་རེ་མོ་ག་རེ་བྱེད་ནས་བྱེད་ལ་ནི་ང་རང་བཟོས་བཞིན་པ། ཨ་ནི་འོ་འདི་གི་ད་ཡིན་ན་ཡང་ད་ཡུ་ཊུབ་ནང་ལོགས་ལ་སྐད་ཆ་བཤད་པ་ཐེངས་མ་དང་པོ་ར། ང་སྐད་ཆ་ད་ག་འདྲ་བཤད་མིན་ཧ་མ་སོང་ར། ཨ་ནི་ང་རང་གལ་སྲིད་ངས་སྐད་ཆ་ཡག་པོ་བཤད་མེད་པ་དང་ཡང་ཅིག་ནོར་འཁྲུལ་ཤོར་ཡོད་པ་དང་ཅིག་ཡོད་ར་ད། འདི་ལ་དགོངས་འགལ་མེད་པ་ཞུ། ཐེངས་མ་དང་པོ་ཡུ་ཊུབ་ནང་སྐད་ཆ་བཤད་ཀྱི་ཡོད། ཨ་ནི་དེ་རིང་ཟླ་བ་ལྷ་མོ་ཐུག་ནས་དཔེ་དགའ་པོ་བྱུང་སོང་། ཨ་ནི་མོ་རང་ལ་རེ་སྐུལ་ཞུ་ཡིན། ད་ཡུ་ཊུབ་བཟོས་ན་ང་ཚོ་ད་སབ་སི་ཀ་རའི་བར་ཚོགས་ཞུགས་གནང་མཁན་དགོས་ར། ཚོགས་ཞུགས་གནང་མཁན་མེད་ན་ཡང་ཏོག་ཙམ་དཀའ་ལས་ཡོད་ར། འོན་ཏེ་གི་ད་ཐེངས་མ་དང་པོ་བཟོ་གི་ཡོད་དུས། ཐེངས་མ་དང་པོ་ལ་ནི་ད་ངས་གཞས་དེ་འདྲ་ད་བཅུག་ཡོད་རེད། གཞས་འཁྲབ་རྒྱུ་དང་སྒོར་གཞས་དེ་འདྲ་ད་བཅུག་ཡོད་ར། ཨ་ནི་ནི་སྐད་ཆ་བཤད་པ་ཐེངས་མ་དང་པོ་ཡིན། ད་ངས་སྐད་ཆ་བཤད་ཡ་མ་ཐོ་མེད་ཤོར་བ་དང་ག་རེ་ནས་ནི་དགོངས་དག་ཞུ་ཡི་ཡིན། ཨ་ནི་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་། ངའི་ཡུ་ཊུབ་མིང་ལ་ཨ་ནི་ཐུབ་ཆོས་སྒྲོལ་མ་རེད། ཐུབ་ཆོས་སྒྲོལ་མ། ཨ་ནི་དེ་རིང་ཟླ་བ་ལྷ་མོ་ཐུག་དཔེ་དགའ་པོ་བྱུང་སོང་། ཨ་ནི་གཞན་དག་ག་ལབ་དགོས་རེད། ད་དམིགས་བསལ་གྲ་སྒྲིག་རོགས་བྱས་མེད། ཐེབས་དེ་ད་ག་ལབ་གྲ་སྒྲིག་མ་བྱས་ནས་འདི་ལ་ཤ་ར་ནི་དྲན་པ་གསོས་མི་འདུག་ཨ་ནི་ཚང་མ་དགའ་རྟགས་གནང་རོགས་གནང་། ཤེར་བྱེད་རོགས་གནང་། ཨ་ནི་ཀ་མེན་སི་ལ་ད་མཆན་སྐྱོན་རོགས་གནང་། ཨ་ནི་མཆན་སྡུག་ཅག་དེ་འདྲ་མ་སྐྱོན་རོགས་བྱེད་ལ་ཡིན། གང་ཡིན་ཟེར་ན་ཡང་ང་ཡང་སེམས་པ་ཆུང་ཆུང་ཡོད་ར། ཡང་ལམ་སང་སེམས་པ་སྐྱོ་བོ་འགྲོ་བྱེད་ཡ། འོན་ཏེ་གལ་ནི་ཡང་ད་ལྟ་ང་ཡུ་ཊུབ་ཐེངས་མ་དང་པོ་ཡིན་དུས་སྐད་ཆ་བཤད་པ་ཐེངས་མ་དང་པོ་ར། ད་འདི་ག་ལ་འདི་མཉམ་དུ་ཨ་ནི་ཟླ་བ་ལྷ་མོ་མཉམ་དུ་འདི་བྱེད་ར། ཨ་ནི་ཁོང་ཚོ་ཡང་ཁྱེད་རང་ཚོ་གི་ཟླ་བ་ལྷ་མོ་བེད་སྤྱོད་བཏང་སོང་འདྲ་མི་འདྲ་ལབ་སྲིད་ར། ཡིན་ན་ཡང་ཟླ་བ་ལྷ་མོ་ངས་ནི་ལོ་གཅིག་ནང་ལོགས་ནས་ངོ་ཤེས་ཀྱི་ཡོད་ར། ང་ཚོ་འཆམ་པོ་ཡོད་ར། ངོ་ཤེས་ཀྱི་ཡོད། མོ་རང་ཨ་ཅག་ནས་ངོ་ཤེས་ཀྱི་ཡོད། འོ་འདི་སོང་ཙང་ཨ་ནི་མོ་རང་ལ་རེ་སྐུལ་ཞུ་བར་འགྲོ་ཡིན། ད་ག་ལོ་ད་ཁོ་ཅིག་ང་ལ་སབ་སི་ཀ་རའིབ་བྱེད་ད་ལབ་ད་ལབ་ཡིན་པ། འོ་འདི་གི་འགྲོ་ཡིན་པ། ཨ་ནི་སྤྱིར་བཏང་ནམ་རྒྱུན་ཐུག་གི་འདུག་འོ་འདི་གི་རེད། ཚང་མ་ལོ་ལུས་སེམས་གཉིས་བདེ་བོ་ཐང་པོ་ཡོང་བའི་སྨོན་ལམ་ཡོད། བདེ་བོ་ཐང་པོ་བཞུགས་རོགས་གནང་། ཨ་ནི་ག་ལོ་ད་མི་ལ་སེམས་པ་བཟང་པོ་བྱེད་རོགས་གནང་། ད་ང་རང་ཡིན་ནའི་འབད་བརྩོན་བྱེད་ཀྱི་ཡིན། ད་སོ་སོ་གནས་སྟངས་ད་ཡོད་ར། སོ་སོ་ད་ག་ལོ་ད་མི་ལ་རོགས་པ་བྱེད་རོགས་འབད་བརྩོན་བྱེད་ཡོད་ར། ག་རེ་ཡིན་ནའི་ད། ཨ་ནི་ཁྱེད་ཚོ་ཡིན་ནའི་ད་མི་ལ་རོགས་པ་བྱས་དེ་འདྲ་ཨ་ནི་ད་སོ་སོ་གང་འཇོན་འཇོན་འགྲོ་ཆོག་ར། ད་སོ་སོ་ལ་མེད་ན་བྱས་ཡོད་མ་ར། ཨ་ནི་འོ་འདི་གི་ཚང་མ་ལོ་ད་རང་ཡིན། གལ་སྲིད་ངེད་ཀྱིས་ད་ནོར་འཁྲུལ་ཤོར་ན་དགོངས་དག་ཞུ་ཡིན། གང་ཡིན་ཟེར་ན་ང་ད་ཐེངས་མ་དང་པོ་སྐད་ཆ་བཤད་ཡོད། འོ་འདི་གི་ཚང་མ་ལོ་ཨ་ནི་སྐྱིད་པོ་བྱས་ནས་བཞུགས་རོགས་གནང་། ལུས་སེམས་གཉིས་བདེ་བོ་ཐང་པོ་བྱས་ནས་བཞུགས་རོགས་གནང་ལ་ཡིན། ཚང་མ་ལོ་བཀའ་དྲིན་ཆེ། ཐུགས་རྗེ་གནང་། རྗེས་སུ་མཇལ་ཡོང་།